ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་26་དང་། སྤྱི་ལོ་2016་ལོའི་སྤྱི་ཟླ་5་པའི་ཚེས་3་རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་རྔ་བ་རྫོང་དཔའ་བོའི་ཁྲོམ་གཞུང་དུ་ཞི་རྒོལ་སྐད་འབོད་བྱེད་སྐབས། དེ་མ་ཐག་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ། སྤང་རི་སྣ་རིན་པོ་ཆེ་ཉེ་སྔོན་རྒྱ་ནག་གི་བཙོན་དུ་གློད་གྲོལ་ཐོབ་རྗེས། ཁྲིན་ཏུའུ་གི་སྨན་ཁང་ཞིག་ཏུ་སྐུ་གཟུགས་བརྟག་དཔྱད་གནང་ནས། དཀར་མཛེས་རྫོང་ཐོག་ཏུ་ཕེབས་སྐབས། ཉེན་རྟོག་པས་ས་གནས་མང་ཚོགས་ལ་ཕེབས་བསུ་བྱེད་བཅུག་མེད་པ། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱི་སློབ་མ་གནང་མྱོང་བའི་མི་སྣ་ཞིག་གིས། དགེ་འདུན་ཆོས་འཕེལ་ལགས་ཀྱི་སྐོར་གླེང་མོལ་ཞུས་པ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་རྔ་བ་རྫོང་དཔའ་བོའི་ཁྲོམ་གཞུང་དུ་ཞི་རྒོལ་སྐད་འབོད་བྱེད་སྐབས། དེ་མ་ཐག་ཉེན་རྟོག་པས་བཙན་ཁྲིད་བྱས་ཡོད། ཟླ་བ་འདིའི་ཚེས་2་ཉིན་གྱི་ས་གནས་ཀྱི་ཕྱི་དྲོའི་དུས་ཚོད་3་པ་ཙམ་ལ། དགེ་འདུན་པ་བློ་བཟང་ཐུབ་བསྟན་ལགས་ཀྱིས་ལག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་མཐོན་པོར་བཀྱགས་ནས། སྐད་འབོད་བྱེད་བཞིན་རྔ་བ་རྫོང་གི་དཔའ་བོའི་ཁྲོམ་གཞུང་དུ་སྐྱོད་སྐབས། དེ་མ་ཐག་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་རེད། ཡང་གནས་ཚུལ་ཡོང་ཁུངས་ནས་བརྗོད་ན། དགེ་འདུན་པ་བློ་བཟང་ཐུབ་བསྟན་ལགས་ནི་རྔ་བ་ཀིརྟི་དགོན་པ་ནས་ཡིན་ཞིང་། སྐྱེས་ཡུལ་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་རི་ཆེན་དང་པོ་ནས་ཡིན་པ་དང་། ད་ལྟའི་ཆར་ཁོང་གི་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ཅི་ཡང་ཤེས་རྟོགས་བྱེད་ཐུབ་མེད་པས། ཁོང་གི་ནང་མི་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་ཟེར། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྔ་བ་རྫོང་ཐོག་ཏུ་བོད་དོན་ཆེད་ཞི་རྒོལ་ཐེངས་མང་བྱུང་བར་བརྟེན། རྒྱ་ནག་གཞུང་གིས་མི་མང་ལ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་བཞིན་པ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། བོད་ནང་གི་རྔ་བ་རྫོང་དུ་ཕྱི་ལོ་2008་ལོ་ནས་བཟུང་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ། བོད་མི་རྣམས་ཀྱིས་མི་འདོད་པའི་རྣམ་འགྱུར་བསྟན་ཏེ་ཞི་རྒོལ་བསྟུད་མར་བྱས་པ་དང་། ད་བར་དུ་རྒྱ་ནག་གི་དམག་མིས་དམ་དྲག་བཀག་སྡོམ་འོག་ཡོད་པ་མ་ཟད། དེ་སྔ་རྔ་བ་རྫོང་ཐོག་ཏུ་དྲ་ལམ་བཀག་འགོག་བྱས་ནས་ཟླ་ངོ་དུ་མ་ཞིག་འགོར་ཡོད་པ་རེད་ལ། ད་ལྟའི་སྐབས་སུ་རྔ་བ་རྫོང་ཐོག་ཏུ་དྲ་ལམ་ཡོང་བཅུག་ཡོད་འདུག་ལ། དེ་བཞིན་ད་ལྟ་ས་གནས་དེར་ཡོད་པའི་འབྲེལ་ཡོད་མི་སྣ་ཞིག་ལ་གནས་སྟངས་གང་འདྲ་ཡིན་མིན་སྐོར་བཅར་འདྲི་བྱས་པར་ཁོང་གིས་བརྗོད་རྒྱུར། ད་2008་ཚུན་ཆད་ནས་ཕལ་ཆེར་ཡོང་ནི་རེད། ད་ལྟ་གི་ཅིག་ཁང་བ་ལས་ཆེད་རྫོགས་ནི་ད་སྒོར་མོ་20000་རེ་ཕལ་ཆེར་བྱིན་ཚར་ཡོང་། ད་ཅིག་རྒྱ་སྐད་ནི། དེ་ལྟར་འབྲེལ་ཡོད་མི་སྣས་བརྗོད་དོན་ལྟར་ན། ད་ལྟའི་ཆར་རྔ་བ་རྫོང་ཐོག་ཏུ་དྲ་ལམ་ཡོང་བཅུག་འདུག་མོད། དེ་སྔ་དང་བསྡུར་ན་དྲ་ལམ་ཧ་ཅང་སྐྱོ་བོ་རེད་འདུག་སྤྱིར་ན་རྔ་བ་ས་གནས་སུ་བོད་དོན་ཞི་རྒོལ་གྱི་དོན་རྐྱེན་བསྟུད་མར་བྱུང་བ་ལ་བརྟེན་ནས། སྔ་ཕྱིར་དྲག་གནོན་དང་དམ་དྲག་གི་འོག་གནས་མུས་སུ་ཡིན་པ་དང་། དེ་ལ་རྔ་བ་རྫོང་གི་མངའ་ཞབས་སུ་ཡོད་པའི་དགོན་པ་དང་སྡེ་བའི་མི་དམངས་མང་ཚོགས་ལ་དུས་རྒྱུན་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ་དེ་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། སྤང་རི་སྣ་རིན་པོ་ཆེ་ཉེ་སྔོན་རྒྱ་ནག་གི་བཙོན་དུ་གློད་གྲོལ་ཐོབ་རྗེས། ཁྲིན་ཏུའུ་གི་སྨན་ཁང་ཞིག་ཏུ་སྐུ་གཟུགས་བརྟག་དཔྱད་གནང་ནས། དཀར་མཛེས་རྫོང་ཐོག་ཏུ་ཕེབས་སྐབས། ཉེན་རྟོག་པས་ས་གནས་མང་ཚོགས་ལ་ཕེབས་བསུ་བྱེད་དུ་བཅུག་མེད་པའི་གནས་ཚུལ་ཐོན་འདུག་འདི་གའི་གསར་འགོད་པ་དཀར་མཛེས་པ་བསོད་ནམས་དབང་འདུས་ལགས་ཀྱིས་གནས་ཚུལ་བཏང་བ་ལྟར་ན། སི་ཁྲོན་ཞིང་ཆེན་ཁམས་དཀར་མཛེས་རྫོང་གི་སྤྲུལ་སྐུ་སྤང་རི་སྣ་རིན་པོ་ཆེ་སྤྱི་ལོ་2008་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས། སྤྱི་ལོ་2009་ལོར་དཀར་མཛེས་འབྲིང་རིམ་ཁྲིམས་ཁང་གིས་གོང་ས་མཆོག་ལ་མཚན་སྨོད་བྱས་པར་མཚན་རྟགས་མ་བཀོད་པ་དང་། བོད་མིའི་ཞི་རྒོལ་ལ་བརྒྱུད་སྐུལ་བྱས་པ་སོགས་ཀྱི་ཉེས་མིང་འོག་ལོ་8་ལྷག་གི་བཙོན་འཇུག་ཁྲིམས་ཆད་བཅད་ནས། ཁྲིན་ཏུའུ་ཉེ་འགྲམ་གྱི་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་པ་དང་། ད་ལོའི་སྤྱི་ཟླ་4་པའི་ཚེས་17་ཉིན་ལོ་8་ལྷག་གི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་སྟེ། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནང་སྐུ་གཟུགས་ལ་བརྟག་དཔྱད་གནང་རྗེས། སྤྱི་ཟླ་4་པའི་ཚེས་29་ཉིན་ཁོང་ཕྱིར་ཕ་ཡུལ་དཀར་མཛེས་རྫོང་གི་རང་ཁྱིམ་དུ་ཕེབས་སྐབས། ས་གནས་ཉེན་རྟོག་པས་དད་ལྡན་མང་ཚོགས་ལ་ཕེབས་བསུ་བྱེད་དུ་བཅུག་མེད་པ་མ་ཟད། སྤང་རི་སྣ་རིན་པོ་ཆེས་བདག་སྐྱོང་གནང་བའི་ཡ་སྡེ་བཙུན་དགོན་དང་སྤང་རི་སྣ་བཙུན་དགོན་གཉིས་ཀྱི་བཙུན་མ་ཚོར་ཡང་ཕེབས་བསུ་བྱེད་དུ་བཅུག་མེད་པ་ས་གནས་དེར་རྒྱུས་ཡོད་མི་སྣ་ཞིག་གིས་གསུངས་འདུག་རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཉེ་སྔོན་མཛོད་དགེ་རྫོང་ཐོག་ནས་བོད་མི་ཞིག་གིས་ངོ་རྒོལ་བྱས་པར་བརྙན་པར་བརྒྱབ་པ་དང་འབྲེལ་བ་ཡོད་ཚུལ་གྱིས་བོད་མི་གཞན་ཞིག་འཛིན་བཟུང་བྱས་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ཡོད། བར་ལམ་སྤྱི་ལོ་2015་ཟླ་བ་12་པ་གི་ཚེས་པ་17་ཉིན་མོར། དེང་སང་གི་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་སུ་ཆ་བགོས་བྱས་པ། མདོ་སྨད་མཛོད་དགེ་རྫོང་ཐང་སྐོར་དཔོན་སྐྱབས་སྡེ་བ་ནས་ཡིན་པ་བོད་མི་གཞོན་སྐྱེས་བཀྲ་ཤིས་དོན་གྲུབ་ལགས་ཀྱིས། རྒྱབ་ལ་བོད་ཆས་གཙང་མ་དང་ནང་པའི་ཆོས་དར་ཟིག་གྱོན་ཏེ། ལག་ཏུ་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་ཟིག་བཟུང་ནས། མཛོད་དགེ་རྫོང་ཐོག་གི་ཁྲོམ་གཞུང་དུ་ཞི་བའི་གོམ་བགྲོད་གནང་བ། བརྙན་ཕབ་ཏུ་བླངས་ནས་དྲ་ལམ་གང་སར་ཁྱབ་བཞིན་པར་བརྟེན། རྒྱ་ནག་ཉེན་རྟོག་པ་ཚོས་བཀྲ་ཤིས་དོན་གྲུབ་པར་ལེན་མཁན་དང་བརྙན་དུ་ཕབ་མཁན་ལ་དོགས་གཞི་བྱས་ཏེ། མཛོད་དགེའི་ཐང་སྐོར་སྐར་མ་ནས་ཡིན་པ་བཀྲ་ཤིས་སྐྱབས་ཟེར་བ་གི་གཞོན་སྐྱེས་ཟིག་ བཀྲ་ཤིས་དོན་གྲུབ་ཀྱིས་ཞི་རྒོལ་གནང་བ་གི་ཉིན་ཤས་ཀྱི་རྗེས་སུ་འཛིན་བཟུང་གིས། ད་དུང་ཡང་གནས་ཚུལ་གསལ་ཁ་མེད་པར་ཁྱུང་མཆུ་རྫོང་གི་བཙོན་ཁང་དུ་བཀག་ཉར་བྱས་ཡོད་པ་གི་སྐོར། མཛོད་དགེ་རྫོང་ཐོག་གི་བོད་མི་ཞིག་གིས་ངོ་སྤྲོད་གནང་རྒྱུར། ཨོ་ད་ད་ལྟ་ཁྲིམས་ཐག་བཅད་རྒྱུ་ལ་ར་མེད་གི། མཛོད་དགེ་ནས་བཀག་ནི་མ་རེད། ཁྱུང་མཆུ་ན་བཀག་ནི། མཛོད་དགེ་ཁྲིམས་ཁང་ཧོར་ལས་ཀྱི་ནི། མཛོད་དགེ་ནག་ཉེས་པ་ད་ཐམས་ཅད་ཁྱུང་མཆུ་ན་ཡོད་དགོས་རྒྱུ་མཚན་དེ་ལྟ་ན་ཡོད་གི་ར། ཁོང་གིས་ད་ལྟ་མཛོད་དགེ་རྫོང་གི་བཙོན་ཁང་བསྐྱར་སྐྲུན་བྱེད་བཞིན་པ་ཡིན་སྟབས། མཛོད་དགེའི་བཙོན་པ་ཡོངས་རྫོགས་ཁྱུང་མཆུ་རྫོང་དུ་བཀག་ཉར་བྱས་ཡོད་པ་ལྟར། བར་ལམ་མཛོད་དགེ་རྫོང་གི་ཁྲོམ་སྲང་དུ་ཞི་རྒོལ་གནང་མཁན། ཐང་སྐོར་དཔོན་སྐྱབས་སྡེ་བ་གི་བཀྲ་ཤིས་དོན་གྲུབ་ལགས་མུ་མཐུད་དེ་བཀག་ཉར་བྱས་ཡོད་པ་མ་ཟད། ཐང་སྐོར་སྐར་མ་གི་བཀྲ་ཤིས་སྐྱབས་ཟེར་བ་ཟིག་ཀྱང་དེ་མུར་འཛིན་བཟུང་གིས། ད་ལྟ་མུ་མཐུད་ཁྱུང་མཆུ་རྫོང་གི་བཙོན་ཁང་དུ་བཀག་ཉར་བྱས་ཡོད་ན་ཡང་། ཁྲིམས་ཐག་གཅོད་རྒྱུ་དང་གློད་གྲོལ་གཏོང་རྒྱུ་སོགས་ཀྱི་སྐད་ཆ་གང་ཡང་མེད་པ་གི་སྐོར་ངོ་སྤྲོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཉེ་ཆར་བདེ་སྲུང་བཀའ་བློན་གྱི་ལས་ཐོག་ནས་དགོངས་པ་ཞུས་པའི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ལོ་ངོ་40རིང་བཀའ་ཤག་ཏུ་ཕྱག་ལས་གནང་བར་ལས་གྲོགས་ཚོས་བཀའ་དྲིན་རྗེས་དྲན་གྱི་ཕེབས་སྐྱེལ་བྱས་འདུག། ཟླ་བ་འདིའི་ཚེས་1ཉིན་རྡ་རམ་ས་ལའི་ནོར་བུའི་མགྲོན་ཁང་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་དང་ལས་ཟུར་ཡོངས་ནས་གོ་སྒྲིག་གནང་སྟེ། མི་ལོ་40ཞབས་ཕྱིར་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུ་བའི་འཕྲེད་ཤིང་བྲིས་ནས་ཕེབས་སྐྱེལ་བྱས་ཡོད་པ་མ་ཟད། ཐོག་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་དུ་གདན་འདྲེན་བྱས་ཏེ་གསུང་བཤད་གནང་ཡོད་འདུག། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་སྤྱི་ལོ་1977ལོ་ནས་སྤྱི་ལོ་2016ལོའི་བར་བོད་གཞུང་ལས་ཁུངས་ཁག་ནས་ཞབས་ཕྱི་གནང་བ་དང་། ལྷག་པར་དུ་བཀའ་ཤག་བདེ་སྲུང་ལས་ཁུངས་ནས་ཕྱག་ལས་རྒྱུན་རིང་གནང་མཁན་ཞིག་དང་། བོད་ཕྱི་ནང་གཉིས་སུ་ཧ་ཅང་ཆེ་མཐོང་གུས་བརྩི་ཆེན་པོ་ཡོད་མཁན་ཞིག་རེད། ཡིན་ན་ཡང་ཉེ་སྔོན་གྱི་སྤྱི་ཟླ་4པའི་ཚེས་6ཉིན་ཁོང་གིས་བཀའ་བློན་གྱི་ལས་གནས་མ་རྫོགས་སྔོན་ལ་གློ་བུར་དུ་རྩ་དགོངས་བྱས་ནས། སྐབས་དེར་གསར་འགོད་པ་ཚོར་ཁོང་གིས་དགོངས་ཞུ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། བར་ལམ་སྨན་རྩིས་ཁང་གི་མཛད་སྒོའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལྗིད་པོ་གནང་བ་དང་། དེའི་ཐོག་ཉེ་ཆར་གྲོས་ཚོགས་གྲོལ་རྗེས་ཆོས་སྐྱོང་ཚོ་གདན་འདྲེན་ཞུ་སྐབས་ཀྱང་བཀའ་བློན་ལྗིད་པོ་ཕེབས་འདུག་པ་དེ་དག་ལ་བརྟེན་ནས། སོ་སོའི་འགན་དེ་རང་དོ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཕྱིན། འགན་འཁུར་མ་ཐུབ་པའི་གནས་སྟངས་ཤིག་སེམས་ལ་ལྡོག་འཁྲིལ་ཡོད་པ་ཡིན་པས། བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་པ་ཡིན་སོགས་གསུངས་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་མིའི་བཞུགས་སྒར་བསམ་ཡས་གླིང་གི་ཁོར་ཡུག་གཙང་སྦྲ་དང་འབྲེལ་བའི་སྐོར་ལ། འདི་གའི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གོ་སྒྲིག་བྱས་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་མ་ཅང་ཀྲི་ལིའི་བོད་མིའི་བཞུགས་སྒར་བསམ་ཡས་གླིང་གི་ཁོར་ཡུག་གཙང་སྦྲ་དང་འབྲེལ་ནས་མི་སྣ་ཁག་ཅིག་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ཡོད། ཉེ་ཆར་ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་རྟེན་གཞིར་བྱས་པའི་ཕྱི་རྒྱལ་གཞུང་ཚབ་ཁག་གི་དཔོན་རིགས་རྣམས་ལ་མཇལ་འཕྲད་ཞུས་པའི་སྐབས་སུ། དཔོན་རིགས་ཁག་ཅིག་གིས་ལྡི་ལིའི་ནང་གི་མ་ཅང་ཀྲི་ལིའི་བོད་མིའི་བཞུགས་སྒར་བསམ་ཡས་ནང་གི་ཁོར་ཡུག་གཙང་སྦྲ་ཡག་པོ་མེད་པ་དང་། བོད་མི་རྣམས་ཀྱི་ཡ་རབས་སྤྱོད་བཟང་ངོ་མ་དང་བསྡུར་ན་ཉམས་རྒུད་དུ་ཕྱིན་པ། ད་དུང་གནས་དེར་རྐུན་མའི་གནས་ཚུལ་ཡང་རིམ་པར་འབྱུང་བཞིན་ཡོད་པ་སོགས་གསུངས་འདུག། དེའི་ཐད་ལ་མ་ཅང་ཀྲི་ལིའི་བོད་མིའི་བཞུགས་སྒར་བསམ་ཡས་གླིང་གི་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། ལྡི་ལིའི་མ་ཅང་ཀྲི་ལ་འདིར་ཉི་མ་རེར་ཕར་འགྲོ་ཚུར་འོང་གི་འགྲོ་བ་2000ནས་3000བར་ཡོང་གི་ཡོད་པའི་གནས་ཤིག་ཆགས་ཡོད་དེ། ང་ཚོའི་རྒྱ་མཐུན་ལས་ཁུངས་དང་ས་གནས་འཕྲོད་བསྟེན་ལས་ཁུངས། བུད་མེད་ཚོགས་པ་བཅས་ནས་ཁོར་ཡུག་གཙང་སྦྲ་ལ་འགན་འཁུར་བླངས་པ་གཅིག་པུས་འདང་གི་མེད་པ་དང་། མ་ཅང་ཀྲི་ལིའི་ནང་གི་ཟ་ཁང་དང་ཚོང་ཁང་། མི་སྒེར་ཚང་མས་མི་རེ་ངོ་རེའི་ཐོག་ནས་འཕྲོད་བསྟེན་གཙང་སྦྲ་ལ་དོ་སྣང་ཆེ་ཙམ་གནང་དགོས་པའི་སྐོར་སོགས་གསུངས་ཡོད་དེ། ང་ཚོ་བསམ་ཡས་གླིང་དེ་སྤྱིར་བཏང་གི་མི་འཛོམས་ས་གཅིག་དང་ཡང་ཨ་ནི་གཅིག་གི་ས་གནས་ཁག་མང་པོ་ཅིག་ནས་ལྟེ་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལ་ཡང་ཉི་མ་རེ་རེ་ནང་ལོགས་ལ་ཡང་ང་ཚོ་དེ་གྲངས་ཀ་འདྲ་བོ་བྱེད་དུས་ག་ནས་མི་2000་3000ཅིག་དེ་ལ་ཡང་ཡར་འགྲོ་མར་འགྲོ་བྱེད་སའི་ས་ཆ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་ཐོག་ནས་གཙང་སྦྲ་འཕྲོད་བསྟེན་གྱི་ཐོག་ལ་ཡང་ཨ་ནི་ག་ཟེར་དགོས་རེད། དོ་སྣང་མ་སྤྲད་པ་དེ་རྩ་བ་ཉིད་ནས་མ་རེད། གཙང་སྦྲ་འཕྲོད་བསྟེན་ཐོག་ལ་ཡང་ང་རང་ཚོའི་གི་རང་གཞུང་གི་ཐོག་ནས་ཡིན་ན་རེད། འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་རེད། ད་ག་ནང་བཞིན་ས་གནས་ལ་ཡོད་མཁན་གྱི་བུད་མེད་ཚོགས་པ་ཡིན་ན་རེད། ང་རང་ཚོ་རྒྱ་དུས་ཡིན་ན་རེད། དེ་ནང་བཞིན་སྒེར་གྱི་ནང་ནས་སོ་སོས་དེ་ཉི་མ་རྟག་པར་རེ་ཞིག་ད་ལྟ་བར་དུ་ལོ་མང་པོ་ཕྱིན་ནས་དང་བླངས་བྱས་བྱས་དགོན་པའི་གི་གཡས་གཡོན་ཚང་མ་ལ་གཙང་མ་བཟོ་མཁན་གྱི་མི་ཚང་གཅིག་གཉིས་དེ་འདྲ་ཡོད་པ་དེ་འདྲ་ཡོད་རེད། དེ་ཡང་མ་ཅང་ཀྲི་ལིའི་ནོར་ཆུའི་མགྲོན་ཁང་གི་སྦྱིན་བདག་བཟང་པོ་ལགས་ཀྱིས་རང་ཉིད་ཀྱི་མ་སྐུལ་དང་བླངས་ཀྱི་སྒོ་ནས་མ་དངུལ་བཏང་སྟེ་རྒྱ་གར་བའི་གཙང་སྦྲ་བཟོ་མཁན་མི་བཞི་གླས་ནས་ཉིན་རྟག་པར་ཐེངས་བཞི་ལ་མ་ཅང་ཀྲི་ལིའི་གླིང་བར་དང་སྲང་ལམ་ཁག་གཙང་མ་བཟོ་བཞིན་ཡོད་པ་རེད། གཙང་མ་མེད་པ་དང་གཅིག་བདེ་འཇགས་སྒང་ལ་འཐུས་ཤོར་འགྲོ་གི་ཡོད་པ་དེ་ཡོངས་ཁྱབ་ཏུ་ཆགས་དུས་ཙང་ང་རང་གི་སེམས་པ་མ་བཟོད་ནས་ད་གཅིག་གཅིག་བྱས་ན་འགྲིག་གི་མི་འདུག་ཨ་བསམ་ནས། ད་གཅིག་ང་རང་ཚོ་གཞོན་སྐྱེས་བཅས་ལྷག་པར་དུ་གཅིག་སློབ་སྦྱོང་ཡོད་གང་ལ་གང་ལ་ཚོང་འདྲ་བོ་ཅིག་བརྒྱབ་བསྡད་དུས་ཙང་ས་ཆ་འདི་ལ་གཅིག་གལ་ཆེན་པོ་ཞེ་པོ་ཆགས་དུས་ཙང་ང་རང་གི་སེམས་ངོ་མ་བཟོད་ནས་གཅིག་ད་གཅིག་འདུག་སེ་ལས་ཀ་དེ་རྩོམ་ཡིན། འདི་ལས་ཀ་རྩོམ་པ་དེ་ལ་ད་ནི་ང་རང་གི་གཅིག་རྒྱབ་སྐྱོར་བྱེད་མཁན་ད་གཅིག་གྲོགས་པོ་གཉིས་འདྲ་བོ་ཅིག་ང་རང་གི་དེའི་ཚོགས་པ་ནང་ལ་དུ་ཨ་ནི་འཛུལ་ཞུགས་ད་ཆ་ཤས་ལེན་ཡག་གི་ཨ་ནི་རེ་སྐུལ་ཞུས་ནས་ཨ་ནི་གྲོགས་པོ་གཉིས་བྱས་རྗེས་ཨ་ནི་དེའི་ནང་ལ་ཨ་ནི་འཛུལ་ཞུགས་བྱེད་ཡག་གི་ཁོང་ཚོ་ལ་རེ་སྐུལ་ཞུས་ནས་ཨ་ནི་ཁོང་ཚོ་གིས་དངོས་གནས་རང་རྒྱབ་སྐྱོར་100%ཐམ་པ་བྱས་ནས་ཨ་ནི་ང་རང་ཚོ་འདུག་སེ་ད་ ད་ལྟ་ཚོད་ལྟ་འདྲ་བོ་ཞིག་ད་འཕྲོད་བསྟེན་སྐོར་ལ་ཅིག་ཉིན་ལྟར་རེ་བཞིན་ཐེངས་མ་བཞི་བཞི་ཙམ་ཞིག་རྒྱག་ད་འདི་འདྲས་ཀྱི་ཨིན་འདུག་ད་བྱེད་སྒོ་ཅིག་ཨིན་འདུག་དབུ་འཛུགས་བྱས་པ་ཡིན། དེ་ནས་མི་སྒེར་གྱིས་མ་ཅང་ཀྲི་ལའི་གླིང་བར་གཙང་མ་བཟོ་བའི་ལས་འགུལ་དེར་ས་གནས་བོད་མི་དང་འགྲུལ་བཞུད་པ་དག་གིས་ཀྱང་དགའ་བསུ་ཞུ་བཞིན་ཡོད་པ་སྟེ། ཨ་ནི་ད་ལོ་དམིགས་བསལ་ག་རེ་བྱུང་ལབ་ན། ད་ལྟ་ནོར་རྒྱས་དང་ཁོང་ཚོ་གི་ཁོར་ཡུག་སྐོར་ལ་ཡ་ཨ་ནི་ཟླ་བ་ཁ་ཤས་སྦྱིན་བདག་བཏོན་ནས་ད་ལྟ་འདུག་གཙང་མ་བཟོས་བསྡད་དེ་དཔེ་མི་སྲིད་ཡག་པོ་ཡོད་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་མ་ཅང་ཀྲི་ལའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་ཁོར་ཡུག་གཙང་སྦྲ་དང་འབྲེལ་བའི་སྒོ་ནས་མི་སྣ་ཁག་ཅིག་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དམངས་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཉེ་ཆར་ཐེ་ཝན་གྱི་རྒྱལ་ས་ཐེ་པེ་རུ་འཚོགས་པའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་ཚོགས་ཆེན་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཟུར་པ་དང་བོད་ཀྱི་རྩོམ་པ་པོ་སངས་རྒྱས་སྐྱབས་ལགས་ཀྱིས་བརྩམས་པའི་དུར་ཁྲོད་ཅེས་པའི་དཔེ་དེབ་དེ་འགྲེམས་སྤེལ་མཛད་སྒོ་འཚོགས་ཡོད་པ་རེད། དཔེ་དེབ་དེའི་ནང་བོད་ཀྱི་དཔལ་ཡོན་ལ་འཇུག་པ་དང་བོད་ལ་ལྟ་ཞིབ། རྒྱ་ནག་གཞུང་གི་སྲིད་ཇུས་ལ་སྔོན་འགོག་བྱས་པ་སོགས་སྡེ་ཚན་བདུན་དུ་བགར་ནས་བྲིས་ཡོད་ལ། བོད་ཀྱི་རྩོམ་པ་པོ་གྲགས་ཅན་འོད་ཟེར་ལགས་ཀྱིས་ངོ་སྤྲོད་མཚམས་སྦྱོར་བྱས་པའི་ནང་། གལ་སྲིད་ཁྱེད་ཀྱིས་དེང་སྐབས་ཀྱི་བོད་ཀྱི་གནས་སྟངས་ཤེས་འདོད་ཡོད་ན། དཔེ་དེབ་འདི་ཀློག་རོགས་ཞེས་བྲིས་ཡོད་ལ། དེ་བཞིན་རྒྱ་རིགས་རྩོམ་པ་པོ་གྲགས་ཅན་ལྕམ་ཐང་ཐན་ཧྭ་ནས་ཀྱང་གླེང་བརྗོད་བྲིས་ཏེ་དཔེ་དེབ་འདིར་གདེང་འཇོག་ཆེན་པོ་བྱས་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ཀྱི་ལོ་རྒྱུས་ཐོག་ཆེས་ཐོག་མའི་དགེ་བཤེས་མའི་ཐོན་འཁྱེར་གྱི་མཐའ་མའི་ཡིག་ཚད་དེ་རྡ་རམ་ས་ལའི་དགའ་ལྡན་ཆོས་གླིང་དུ་གནང་བཞིན་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བ་ཞིག་ཡོད། དེ་རིང་སྤྱི་ཟླ་5་པ་གི་ཚེས་པ་1་གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་དགེ་ལྡན་ཆོས་གླིང་དུ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་གི་དགེ་བཤེས་མ་ཐོག་དང་པོ་གཏོང་བ་གི་ཡིག་ཚད་ཀྱི་རིམ་པ་ཐེངས་བཞི་པ་དེ་འགྲོ་དང་འགྲོ་བཞིན་པ་རེད། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་1995་ལོར་བཙུན་དགོན་སྒྲོལ་མ་གླིང་དབུ་འབྱེད་ཀྱི་སྐབས་ནས་བཟུང་སྟེ། བོད་མིའི་སྤྱི་ཚོགས་སུ་བཙུན་མ་ཚོས་ཀྱང་གཞུང་ཆེན་ཁག་ལ་སློབ་གཉེར་གནང་ནས། དགེ་བཤེས་རྣམས་དང་སྐྱེ་འགྲོའི་སྤྱི་མཚུངས་སུ་དགེ་བཤེས་མ་ཐོན་རྒྱུ་གལ་ཆེན་ཡིན་པར་གསུངས་ཡོད་པས། སྤྱི་ལོ་2012་ཟླ་བ་5་པ་གི་ཚེས་པ་18་ཉི་མ་ནས་བཙུན་མའི་ལས་འཆར་ཚོགས་ཆུང་ལྷན་འཛོམས་ཀྱིས། བཙུན་དགོན་དང་སློབ་གཉེར་ཁང་གི་གཞུང་ཆེན་བསླབ་པ་མཐར་སོན་གྱི་བཙུན་མ་རྣམས་ལ། དགེ་བཤེས་མ་གི་རྒྱུགས་སྤྲོད་ལག་འཁྱེར་འབུལ་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་ཀྱིས། སྤྱི་ལོ་2013་ཟླ་བ་5་པ་གི་ཚེས་པ་20་ནས་རྒྱུགས་སྤྲོད་འགོ་འཛུགས་གནང་སྟེ། ལོ་རེའི་ནང་གཞུང་ཆེན་བཀའ་པོད་ལྔ་ཁག་བགོས་ཀྱིས་རྒྱུགས་སྤྲོད་གནང་བ་དང་འབྲེལ། ཁོང་ཚོའི་ཆེས་མཐའ་མའི་རྒྱུགས་སྤྲོད་སྐབས་བཞི་པ་འདི་བཞིན། སྤྱི་ལོ་2016་ལོ་གི་ཟླ་བ་5་པ་གི་ཚེས་པ་1་ནས་12་ཀྱི་བར་དུ། རྡ་རམ་ས་ལ་བཙུན་དགོན་དགའ་ལྡན་ཆོས་གླིང་དུ་གནང་བཞིན་པ་དང་། རྒྱ་གར་དང་བལ་ཡུལ་ནང་གི་བཙུན་དགོན་ཁག་ལྔ་ནས་བཙུན་མ་44་ཡིག་ཚད་ལ་བཞུགས་ཡོད་ཁོངས་སུ། བཙུན་མ་20་ལ་དགེ་བཤེས་མ་གི་མཐའ་མཇུག་གི་རྒྱུགས་སྤྲོད་ཡིན་པ་མ་ཟད། དེ་ཚོ་ལས་ཡིག་ཚད་འཕྲོད་མཁན་རྣམས་ནི། བོད་ཀྱི་ལོ་རྒྱུས་ཀྱི་ནང་དགེ་བཤེས་མ་ཐོག་མ་ཆགས་རྒྱུ་ཡིན་པས། དེའི་སྐོར་ནས་ཡིག་ཚད་ལ་རྟོག་ཞིབ་གནང་བར་ཕེབས་པ། ཆོས་རིག་བཀའ་བློན་པདྨ་ཆོས་འབྱོར་མཆོག་གིས་ངོ་སྤྲོད་གནང་རྒྱུར། བློ་སྦྱོང་བྱེད་ཡ་དེ་འདྲ་རེད། སྐྱབས་མགོན་རིན་པོ་ཆེ་ར་འདི་མོ་བཀའ་གནང་ཡོང་དུས་ཙམ་ལ་ང་ཚོ་དེ་ལ་གཞི་བཞག་ནས་ལ་ཨ་ནི་2012་ཀྱི་ཕྱི་ཟླ་5་པ་ཐོབ་པ་ཡོད་ཚོང་ཚོགས་བྱས་ནས་གཏན་འབེབས་བྱས་ནས་ཕྱིན་བསྡད་པ་རེད། ཇི་ལྟར་ཡིན་དུས་ཙམ་ད་ལྟ་འདི་བཙུན་མ་འདི་རྗེས་ལོ་གཅིག་འདི་ལ་གཞུང་ཆེན་ལྔ་བཀའ་པོད་ལྔ་ལ་གཟིགས་ནས་སློབ་པ་ལོ་ནས་བྱས་ནས་ལ་ཨ་ནི་ཆ་སྙོམས་ཀྱི་ཐོག་ནས་བརྒྱ་ཆ་65་ཡིན་པ་ཡོད་པ་ཞིག་དེ་འདྲའི་ལེན་པ་ཡིན་ན་ཨ་ནི་ལོ་བཞི་ལ་ཨ་ནི་དགེ་བཤེས་མ་རྒྱུགས་སྤྲད་བྱུང་བ་དེ་ང་ཚོ་གཏན་འབེབས་བྱས་ནས་ལ་ད་རབ་དང་རིམ་པ་ཕྱིན་བསྡད་རེད་བ། ཕྱིན་ནས་ད་འདི་མདོ་ལས་རིམ་པ་དེ་རེད། ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འདི་གལ་ཆེན་པོ་ཞིག་བརྩི་གི་ཡོད། བཙུན་མ་འདི་ཚོས་ལོ་17་ལ་གཞུང་ཆེན་བཀའ་པོད་ལྔ་བོར་སློབ་གཉེར་གྱིས། ཡིག་ཚད་སྐབས་སུ་ཆ་སྙོམས་ཀྱི་བརྒྱ་ཆ་65་ལོན་པ་ཡིན་ན། ལོ་བཞི་ལ་དགེ་བཤེས་མ་གི་རྒྱུགས་སྤྲོད་གནང་རྒྱུ་གཏན་འབེབས་རབ་དང་རིམ་པར་བྱས་བསྡད་ཡོད་ཅིང་། ང་ཚོའི་རྒྱལ་རབས་ལོ་རྒྱུས་ཀྱི་སྟེང་ནས་ཀྱང་འདི་གལ་ཆེན་ཟིག་ཏུ་བརྩི་གི་ཡོད་པས། སྤྱིར་བཏང་ང་ཚོ་དུས་རབས་21་པའི་ནང་སླེབས་ཏེ་དུས་རབས་དང་མཐུན་པར་འགྲོ་དགོས་ཀྱི་ཡོད་སྟབས། ཆོས་བརྒྱུད་ཁག་འཛོམས་ནས་གསར་གཏོད་རབ་དང་རིམ་པ་མང་པོ་བྱས་ཡོད་ཁོངས་ནས། དགེ་བཤེས་མ་གི་རྒྱུགས་སྤྲོད་འདི་གལ་ཆེ་ཤོས་ཟིག་བརྩི་གི་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། གཞན་ཡང་དགེ་བཤེས་མའི་རྒྱུགས་ཁོངས་སུ་ཞུགས་པ་བསྟན་འཛིན་ཀུན་གསལ་ལགས་ནས་གསུངས་དོན། ང་རང་འདིའི་ཐོག་ལ་ཡང་དངོས་གནས་ཅིག་དགེ་བའི་བཤེས་གཉེན་དང་ཨ་ནི་དེ་འདྲའི་སྐུ་དྲིན་གྱི་འདས་ཅིག་ནང་ལ་འཛུལ་ཐུབ་པ་དེ་ལས་སྤོབས་པ་ཞེ་པོ་ཞིག་ཡོང་གི་འདུག་བསོད་ནམས་ཆེན་པོ་ཡིན་བསམ་བསམ་ཞིག་ཡོང་གི་འདུག་སོ་སོའི་མི་ཚེ་དེ་འདི་ཅིག་འགྲོ་སོང་བཏང་སའི་འདི་རེད་དེ་མ་ནོར་བ་ཅིག་དུས་ཚོད་ཡག་པོ་ཞེ་པོ་ཅིག་སྒང་ལ་ཕར་བཏང་བ་དང་ཨ་ནི་ཕ་གིར་ཅིག་ལམ་ཁ་མ་ནོར་བ་ཅིག་སྒང་ལ་འགྲོ་ཐུབ་སོང་བསམ། ཨ་ནི་འདི་ཅིག་བོད་གངས་ཅན་ལྗོངས་ཀྱི་བཙུན་མ་ཡོངས་སུ་རྫོགས་པའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ལོ་རྒྱུས་ནང་ལ་ང་ཚོ་བཙུན་མ་ཟེར་མཁན་དེ་སློབ་སྦྱོང་བྱེད་ཐུབ་ཀྱི་རེད་འདུག་ཟེར་ཡ་ཅིག་དང་ཨ་ནི་འོ་དེ་འདྲའི་དཔེ་མཚོན་ཅིག་བཞག་ཡག་ཆེད་དུ་ཡོང་གི་རེད་བསམ་གྱི་འདུག་ནང་པའི་ཐུན་མོང་མ་ཡིན་པ་གི་གཞུང་ལ་སློབ་སྦྱོང་རྒྱུགས་སྤྲོད་བྱེད་རྒྱུ་དཀའ་ངལ་ཆེ་ན་ཡང་། གནའ་སྔ་མོར་བུད་མེད་ཀྱིས་གཞུང་ལ་སློབ་སྦྱོང་བྱེད་རྒྱུ་ལྟ་བུ་སྲིད་མཐའ་མ་བཀག་ཙམ་ཡིན་མོད། ད་ཆ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་གྱིས་སློབ་སྦྱོང་མཐུན་རྐྱེན་འཛོམས་པ་གི་སྟེང་། དགེ་བཤེས་ཚོའི་མདུན་རྒྱུགས་སྤྲོད་ཚུན་ཕུལ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་ཡོད་ཅེས་ངོ་སྤྲོད་གནང་སོང་། དེ་ལྟར་རྒྱུགས་སྤྲོད་གྲུབ་ནས་ཤེས་ཡོན་གྱི་ཚད་གཞི་ལོན་པ་ཚོར། གོང་ས་སྐྱབས་མགོན་ཆེན་པོའི་ཞལ་སྔ་ནས་དགེ་བཤེས་མ་གི་ཕྱག་རྟགས་ཕུལ་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྣམ་པ་ཚོ་དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་བ་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལེ་ཚན་ནང་དུ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་སློབ་མ་གནང་མྱོང་བའི་མནའ་སྐྱེལ་ངག་དབང་དོན་གྲུབ་ལགས་དང་མཉམ་དུ་དགེ་འདུན་ཆོས་འཕེལ་ལགས་ཀྱི་སྐོར་འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་གྱིས་གླེང་མོལ་ཞུས་པར་གསན་གཟིགས་གནང་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་དུ་མཁས་དབང་དགེ་འདུན་ཆོས་འཕེལ་གྱི་སློབ་མ་གནང་མྱོང་བའི་མནའ་སྐྱེལ་ངག་དབང་དོན་གྲུབ་ལགས་དང་མཉམ་དུ་དགེ་འདུན་ཆོས་འཕེལ་གྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། མནའ་སྐྱེལ་ངག་དབང་དོན་གྲུབ་ལགས་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་གོང་བོད་གཞུང་གི་གཞུང་ཞབས་རྩེ་དྲུང་གནང་ཡོད་པ་དང་། དེ་ནས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རུ་ལོ་7གྱི་རིང་སློབ་སྦྱོང་གནང་ནས། ད་ཕྱིར་བོད་ལ་ཕེབས་ཏེ་མུ་མཐུད་དུ་བོད་གཞུང་གི་གཞུང་ཞབས་གནང་ཡོད་པ་རེད། དེའི་རྗེས་ནས་ན་ད་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་བྱས་པ་ལ་བརྟེན་ནས་ཕྱི་ལོ་1959ལོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་བཙན་བྱོལ་བོད་གཞུང་གི་ཕྱི་སྲིད་དྲུང་ཆེ་གི་ཕྱག་ལས་གནང་ཡོད་པ་རེད་ལ། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་སུ་བཀོད་ཡོད་པ་རེད། དེ་ནས་གོང་ས་མཆོག་གིས་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་རྩོམ་སྒྲིག་གནང་། དེང་སྐབས་ཡིན་ན་རྒན་ཡོལ་ཞུས་ནས་ད་བཞུགས་སྒར་རྡ་རམ་ས་ལ་ན་བཞུགས་ཡོད་པ་རེད། ད་ལྟ་ཡིན་ན་ཁོང་དགུང་ལོ་87རེད། དེ་རིང་མནའ་སྐྱེལ་ངག་དབང་དོན་གྲུབ་མཆོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཡི་སྐབས་བྱུང་གནང་། ད་ཁྱེད་རང་དགུང་ལོ་87རེད། དེང་སང་སྐུ་གཟུགས་ག་འདྲ་ཡོད་ན། གཟུགས་པོ་བདེ་པོ་ཡིན། གཟུགས་པོ་ལ་ན་ཚ་ཁྱོན་ནས་མེད། སྨན་པས་བརྟག་དཔྱད་བྱས་ཡོད་ན་ག་དུས་ཡིན་ནའི་རྒྱུན་ལྡན་ནས་འཕྲོད་བསྟེན་ཡག་པོ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་ཚོ་དེ་རིང་གཉིས་ཀྱི་བརྗོད་གཞི་དེ་ན་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྐོར་རེད། ད་དགེ་འདུན་ཆོས་འཕེལ་ཡིན་ན་ཡོངས་གྲགས་ཀྱི་ད་བཤེས་གཉེན་ཅིག་རེད། བོད་ཙམ་མ་རེད། ཅིག་ཕྱི་རྒྱལ་གྱི་བོད་རིག་པའི་ཞིབ་འཇུག་སྐོར་ལ། ལགས་རེད། ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་དགེ་འདུན་ཆོས་འཕེལ་གྱི་སྐོར་ལ་ཅིག་ཞིབ་འཇུག་དང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དེ་འདྲའི་མང་པོ་བྲིས་ཡོད་རེད། ལགས་སོ། ལགས་སོ། ད་ཁྱེད་རང་ཡིན་ན་དགེ་འདུན་ཆོས་འཕེལ་དངོས་སུ་མཇལ་མྱོང་བ་དང་དགེ་འདུན་ཆོས་འཕེལ་གྱི་དངོས་སློབ་ཅིག་རེད། ཨ་ནི་ཐོག་མར་ཁྱེད་རང་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ག་འདྲ་བྱས་ནས་གོ་སོང་། དང་པོ་དེ། དེ་རེད། རྩེ་སློབ་གྲྭའི་དགེ་རྒན། རིག་གནས་དགེ་རྒན། སྨིན་གྲོལ་གླིང་དགེ་རྒན། དགེ་རྒན་བློ་གྲོས་ཆོས་སྒྲོན་ལགས་ས། ཁོ་རང་བྱས། ང་ད་རྩེ་སློབ་གྲྭ་ལ་རང་གིས་རང་བསྟོད་ན་ཡག་པོ་མི་འདུག་སློབ་སྦྱོང་ཡག་པོ་ཐོན་ནས། ཨ་ནི་གཞུག་གུ་སྙན་ངག་སུམ་རྟགས་གང་ག་ཐོན་པའི་ཨ་ནི་སྒྲ་བསླབ་དགོས་རེད། ལགས་སོ། སྒྲ་བསླབ། གསབ་རིག་བསླབ། སྒྲ་བསླབ་བྱེད་དགོས་རེད། དེ་གས་བྱས་བྱས་པ་རེད། རེད་དེ་ཡིན་ནའི་རྒན་ལགས་ཀྱིས་ད་ཁྱོད་རང་རིག་པ་ཡག་པོ་འདུག་བྱས་ཙང་ངས་ཁྱོད་རང་ལ་དེ་ནས་སྒྲ་དང་ཨ་ནི་སྙན་ངག་དེ་བསླབ་ཡག་གི་དགེ་རྒན་ཅིག་ཨ་ནི་ཁྱེད་རང་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དེའི་རྩར་བཅར་བར་དེ་དུས་ཁོ་རང་བཙོན་ཁང་དུ་ཞོལ་ལ་ཞོལ་བཙོན་ཁང་ནང་ལ། ལགས་ལགས་སོ། དེ་རེད། དེ་ཁྲིད་ཀྱི་ཡིན། དེ་ནས་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ནི་ཁྱེད་རང་སློབ་སྦྱོང་བྱེད་གསུང་གི་འདུག་ཨ་ནི་མ་གཞི་རྒན་ལགས་ངས་ནི་དགེ་འདུན་རྒན་ལགས་ང་ཉི་མ་ཅིག་མར་ཁྲིད་སོང་། ཁྲིད་བཞག་ཨོ་དགེ་འདུན་ཆོས་འཕེལ་བཙོན་ཁང་ལ་ནི་བཙོན་པ་རང་རེད་བ། ལགས། ད་དེའི་གནམ་ས་གི་འགྲོ་གཡུག་བཞག་རེད་བ། རེད། ད་དགེ་འདུན་ཆོས་འཕེལ་ཡིན་ན་ཕྱི་ལོ་1934ལོ་ནས་46ལོ་བར་དུ་རྒྱ་གར་དང་སི་རི་ལང་ཀ་དེ་འདྲ་ནས་བཞུགས་འདུག་བ། ད་46ལོ་བོད་ལ་ཕེབས་བྱས་ནས་རྒྱུན་རིང་པོ་མ་བཞུགས་ག་བཙོན་ཁང་ནང་ཟེར་རེད། རེད་རེད། དེ་དུས་ད་ལྟ་ཁྱེད་རང་བཙོན་ཁང་ནང་དགེ་འདུན་ཆོས་འཕེལ་ལ་མཇལ་དུས་སྒང་ལ་ག་དུས་རེད། 48 49ཡིན་ན་དུས་ཚོད་ཏག་ཏག་ཅིག་མ་རེད། མ་རེད། དེ་ཕལ་ཆེར་51ཙམ་མ་འགྲོ། 51། 51ཡང་ན་50དེ་འདྲའི་ཅིག་རེད། ལགས་སོ་ལགས་སོ། རེད། ཨ་ནི་བཙོན་ཁང་ནང་། 51ཕལ་ཆེར་49དེ་རེད་ཟེར། ལགས་སོ་ལགས་སོ། དེ་འདྲ་ཞིག་འདྲ། ཨ་ནི་བཙོན་ཁང་ནང་ཕར་ཕེབས་བྱས་ནས་དགེ་འདུན་ཆོས་འཕེལ་བཙོན་ཁང་ནང་རང་ནས་མཇལ་སོང་ངས། ནང་དང་པོ་དེ་མ་གིར་མཇལ་བ་རེད། ལགས་སོ། དེ་དུས་སྒང་ལ་དགེ་འདུན་ཆོས་འཕེལ་གྱི་གནས་སྟངས་དང་ཅིག་དགེ་འདུན་ཆོས་འཕེལ་ཐེངས་དང་པོ་མཇལ་དུས་ག་འདྲ་ཞིག་འདུག་འོ། དང་པོ་དེ་འདི་དབུ་སྐྲ་ཅིག་དེ་དཔེ་རལ་པ་ཅིག་ག་གེ་མི་འདུག་ལགས་སོ། ཁྲུས་རྒྱག་ཡོད་མ་རེད་པ། ལགས། དེ་བྱས་ཨ་ནི་སློག་པ་ཞིག་བྱས་ཤག་ལགས་སོ། པགས་པ་དེ་བྱས་དེ་བྱས་སྐེ་རགས་ཅིག་མི་འདུག་བུ་ལྷུག་ལྷུག་བྱས་ནས་བཙོན་པ་བཙོན་ཁང་མ་གིར་བཞག་ཨ་ནི་ཡང་མི་ཐུག་འཕྲད་དེ་ཨ་ནི་ཞལ་གང་དེ་ཡང་ཐུག་ས་འདུག་ག་འོ་དེ་བྱས་ཨ་ནི་ང་དགེ་འདུན་ཆོས་འཕེལ་ལགས་ལ་ཡ་བོད་པའི་ཨ་ནི་གསུམ་ཐུས་ཐུས་ག་ལ་དེ་ཡ་ཡ་རྒན་རྟེན་འབྲེལ་བྱས་དེ་ཁུར་ཤོག་ཅེས་ངས་དེ་ཕུལ་བྱས་དེ་བྱས་ཨ་དགེ་འདུན་ཆོས་འཕེལ་ལགས་ཀྱིས་ང་ཡག་པོ་ཞིག་གཟིགས་ཅིག་ཡ་ཁོ་རེད་པས་ཁོ་རེད་པས་གསུངས་འདུག་ལགས་སོ་ལགས་སོ། གསུངས་སོང་། རྒན་ལགས་ཁོ་རེད་ཟེར། ཨ་ནི་ཁྱོད་ལག་པ་དེ་འདྲ་ཟེར། ངས་དེ་དེ་དེ་ཟེར་བས་རྒན་ལག་པ་གཟིགས་སོང་། ལགས་སོ། ཡག་པོ་གཟིགས་ཟེར། ཡ་ཁྱོད་དེ་རིག་པ་ཡག་པོ་འདུག་གསུང་གི་འདུག་ལགས་སོ། ད་ཁྱོད་ང་གཉིས་ཕྱི་ཡ་ཏོག་ཙམ་ཕྱི་དྲགས་ཤག་ཟེར། ཡིན་ནའི་ད་ཐུག་པ་ཡག་པོ་བྱུང་ཟེར། ད་དེ་རྒན་ལགས་ཀྱིས་ཁོ་རང་གསུངས། ཨ་ནི་ཁོ་རིག་གནས་དེ་ཚོ་ཡག་པོ་ད་ཁོ་ལ་སྒྲ་དང་སྙན་ངག་སློབ་རོགས་གནང་ཟེར། ཨ་ནི་ག་དུས་མ་ང་ཁྲིད་ག་བཏང་གི་ཡིན་གསུངས་སོང་། རེད་རེད། དེ་གསུངས་སོང་། བྱས་ཙང་ཞིག་ང་དེ་ཟེར་ཏེ་ཨ་ནི་ད་བཙོན་ཁང་ནང་མ་ཡོང་ཟེར། ད་ང་བཙོན་ནས་མགྱོགས་པོ་ཐར་གི་རེད། བཙོན་ནས་ལྷོད་སོང་ན་ཨ་ནི་ང་ཚོ་འདུག་ཞུ་གསུངས་འདུག་བ། ལགས་སོ། ད་དགེ་འདུན་ཆོས་འཕེལ་བཙོན་ཁང་ན་བཞུགས་དུས་སྒང་ལ། ཁྱོད་རང་ཡིན་ན་ད་བོད་གཞུང་གི་གཞུང་ཞབས་རེད་བ་སྐབས་དེ་ལ། མ་རེད། གཞུང་ཞབས་མ་རེད། རྩེ་སློབ་གྲྭ་རེད། སློབ་གྲྭ། དེ་དུས་རྩེ་སློབ་གྲྭ་ལ་ཡོད་རེད། ཨ་ནི་དེ་དུས་སྒང་ལ་ཅིག་ད་ལྷ་ས་ནང་ཡིན་ན་རེད། ད་སྤྱིར་བཏང་གི་མི་མང་གི་དགེ་འདུན་ཆོས་འཕེལ་བཙོན་ཁང་ན་ཚུད་དགོས་ཡ་གི་རྒྱུ་མཚན་དང་དེ་ག་འདྲ་ཅིག་གསུང་གི་ཡོད་རེད། ད་དེ་རེད། དེ་སློབ་གྲྭ་ཐོན་ནས་རེད། གཞུང་ཞབས་བྱས་ཚར་ཚར་རེད། ལགས་སོ། དེ་བྱེད་དགོས་རེད། ད་ཨིན་ཇི་དཀྲུག་ཤིང་རྒྱབ་ཤག་ག་རེ་ཟེར་ན། དགེ་འདུན་ཆོས་འཕེལ་ལགས་ཀྱིས་འབྲུག་དང་རྒྱ་གར་ས་མཚམས། འབྲུག་དང་ཨ་ནི་མོན་ཁུལ་གྱི་ས་མཚམས་དེ་ཚོ་ཕེབས་སྲིད། ཨ་ནི་དེ་ཚོ་ས་བཀྲ་བགོས་བྱས་འདུག་ཨ། ལགས། བྱས་ཙང་ད་དགེ་འདུན་ཆོས་འཕེལ་ལགས་ཀྱིས་ཡང་ཕ་གིའི་རྒྱ་གར་བཞུགས་པའི་སྒང་ལ་ཡ་རོ་རིག་ཨུ་རུ་སུ་ རེད། ཨུ་རུ་སུ། ཅིག་ཡོད་རེད། ལགས། རོ་རིག་ཁོ་རང་བོད་ལ་ཡོང་བ་རེད། ནང་དོན་ཨུ་རུ་སུ་སོ་པ་རེད་ཟེར་དགོས་རེད། ལགས། དེ་ཟེར་དགོས་རེད། བྱས་ཙང་ག་ཨིན་ཇིས་དེ་དཀྲུག་ཤིང་རྒྱབ་བྱས་ནས། དགེ་འདུན་ཆོས་འཕེལ་གྱིས་ཨུ་རུ་སུ་གི་སོ་པ་ལ་རོགས་བྱས་ནས་ག་ས་ག་ལ་ཕྱིན། ཨ་ནི་བོད་ཀྱི་ས་མཚམས་ལ་ཡོང་དེ་བྱེད་ཀྱི་འདུག་བྱས་ནས་འདུག་བྱས་པ་རེད། ལགས་སོ། དེ་འདྲ་ཡི་བྱས་པ་ཡིན་ཙང་ཨ་ནི་མཚོ་སྣ་ཡོད་རེད་བ། མཚོ་སྣ་རྫོང་ལ་ཡ་དེ་འདྲའི་དེ་འདྲའི་ཅིག་དེ་བ་ལས་སོང་ནས་ཟིན་ཚེ་ཨ་ནི་དེ་ཟེར་གྱི་འདུག་ཨ་ནི་དེ་བྱས་ནས་དེ་ཚོ་ཁོ་ཚོས་ཨ་ནི་མཚོ་སྣ་རྫོང་གིས་ཟིན་བྱས་ནས་ཚུར་ལྷ་སར་བཏང་བ་རེད་ཟེར། ལགས་སོ། ད་རྒྱ་གར་ན་ཕེབས་དུས་ད་ལྟ་སྐུ་ངོ་གསུངས་སོང་། རོ་རིག་གི་ཁོ་གཉིས་ཀྱི་འདི་དེབ་ཐེར་སྔོན་པོ་དེ་ཕར་དབྱིན་ཇི་ཡ་བསྒྱུར་འདུག་བ། ཨོ་ནོ། གཙོ་བོ་དེ་ཡིན་ན་ད་དགེ་འདུན་ཆོས་འཕེལ་ཁོ་རང་གི་ཕྱག་ལས་མང་པོ་གནང་ཡོད་རེད། མིང་དེ་ རེད། རོ་རིག་གི་སྐད་ཆ་ཟེར་དེ་འདྲའི་ཁ་ཤས་ཅིག་རེད་འདུག་ད་གང་ལྟར་ཀྱང་ཁོ་རང་བཙོན་ཁང་ནང་ནས་བཞུགས་དགོས་བྱུང་བ་རེད། ད་དེ་ལ་ཅིག་དེབ་འདྲ་བོ་ཀློག་ན་བཤད་ཚུལ་འདྲ་མི་འདྲ་ཞིག་ཡོང་གི་ཡོད་རེད། ད་བཙོན་ཁང་ནང་ནས་བཙོན་གྲོལ་ཐོབ་དུས་རྗེས་ལ་ཨ་ནི་ཁྱེད་རང་དགེ་འདུན་ཆོས་འཕེལ་ལ་ག་དུས་མཇལ་སོང་། ཨ་ནི་དེ་གཞུག་ལ་ད་51་ལོ་དེ་འདྲ་ཡོད། ལགས་སོ། གཅིག་བྱས་ནས་དགེ་འདུན་ཆོས་འཕེལ་ལ་མཇལ། ད་སྨོན་ལམ་མ་ཚུགས་གོང་ཙམ་ཡིན། ལགས་སོ། ལྷ་ས་སྨོན་ལམ་མ་ཚུགས་གོང་ཙམ་ལ། དེ་ནས་མགྱོགས་པོ་སྨོན་ལམ་ཚུགས་སོང་། བྱས་ནས་ཨ་ནི་ང་དགེ་འདུན་ཆོས་འཕེལ་ལགས་ལ་བཅར་བྱས་དེ་དུས་ཨ་ནི་ད་ལྟ་ཁོ་རང་ཚོ་ཞལ་ལག་ཕུལ་ག་ཡོང་ང་ཨ་མདོ་བྱམས་པ་ཡོད་པ། དེ་དུས་བུ་ ད་ལྟ་རི་མོ་བྲིས་མཁན་དེ་རེད་བ། ཨོ་དེ་རེད། ཁོ་རང་བུ་ཆུང་ཆུང་རེད། ལགས་སོ། ཁོ་ཧ་གོ་གི་རེད། ལགས་སོ། ཨ་ནི་ཨ་མདོ་བྱམས་པ་ཁོ་ཤེས་ཀྱི་རེད། ཨ་ནི་ཁྱོད་རང་དེ་ངས་ལན་བཏང་དགོས་གསུངས་འདུག་གཞུག་མ་ཨ་ནི་སྨོན་ལམ་ཚུགས་རེད་བ། སྨོན་ལམ་ཚུགས་ནས་ཨ་མདོ་བྱམས་པ་དགེ་འདུན་ཆོས་འཕེལ་ལགས་སྒོ་མང་ཁང་གསར་ནང་ཁོ་རང་གི་ནང་རེད། ལགས་སོ། དེ་དུས་དགེ་འདུན་ཆོས་འཕེལ་གྱིས་ག་འདྲ་བྱས་ནས་བཞུགས་འདུག་ད་བཙོན་ཁང་ནང་ལྷོད་ཚར་དུས་ག་པར་བཞུགས་ག་རེད། ཁྱེད་རང་མཇལ་དུས་ཁོ་རང་གི་གནས་སྟངས་འདྲ་བོ་ག་འདྲ་འདུག་བཙོན་ཁང་ནང་ལ་མི་དགེ། མ་བཙོན་ཁང་ནང་ལྷོད་ཚར་ནས། གྲོལ་ཚར་ནས་ཨ་ནི་ད་ལྟ་དེ་ཨ་མདོ་བྱམས་པ་ནང་ལ་འདུག་ལགས་སོ་ལགས་སོ། ཨ་ནི་ཁོ་རང་ད་བཙོན་ཁང་ནང་ལ་སྐེ་རགས་མ་བཅིངས་པ་ཡིན་ཙང་དེ་གོམས་བྱས་ནས་ཨ་མདོ་བྱམས་པ་ནང་ལ་བཞུགས་དུས་ཁོ་རང་མ་བཅིངས་བྱས་དེ་བཞུགས་ཤག་ལགས་སོ། ཨ་ནི་དགེ་འདུན་ཆོས་འཕེལ་གྱི་ཁྱེད་རང་དགེ་འདུན་ཆོས་འཕེལ་གྱི་སློབ་མ་ཡིན་གསུང་གི་ཡོད་རེད། དགེ་འདུན་ཆོས་འཕེལ་ཁྱེད་རང་ག་རེ་བསླབས་པ་རེད། ག་རེ་བསླབས་པ་རེད། ལགས། ཨོ། ད་སྨིན་གྲོལ་ནས་རྒན་ལགས་ང་གསུང་ཡ་ལ་དགེ་འདུན་ཆོས་འཕེལ་རྩ་ནས་སྙན་ངག་དང་སློབ་སྦྱོང་དང་ལྷག་པར་དུ་སྒྲ་སློབ་སྦྱོང་བྱས། དེ་གསུངས་པ་རེད། དེ་ནས་ངས་དགེ་འདུན་ཆོས་འཕེལ་མཇལ་ནས་ཁོ་རང་བཅར་བ་ཡིན། ཁོ་རང་སྐུ་མདུན་བཅར་བྱས་མཇལ་བ་ཡིན་པས་ནས། ཁོ་རང་གི་མི་སྒེར་ཚོས་ད་ང་གཉིས་ཐུག་ཡ་ཏོག་ཙམ་ཞིག་གསུང་གི་འདུག་ད་སྒྲ་མ་སློབ་ཟེར། ངས་ཁྱོད་ལ་སྙན་ངག་སློབ་དགོས་གསུང་གི་འདུག་སྙན་ངག་སློབ་དགོས་དེ་ཟེར། ཨ་ནི་སྙན་ངག་ད་ལེའུ་དང་པོ་ད་ལུང་ཙམ་ཞིག་རེད། ཏོག་ཙམ་ཅིག་རེད་གསུངས། ལེའུ་གཉིས་པ་མར་ཁྲིད་གནང་བྱུང་ང་། ལེའུ་གཉིས་པ་ཁྲིད་པ་རེད། ལགས་སོ། ལེའུ་གཉིས་པ་ཁྲིད་ནས་ད་ཁོ་རང་དེ་ཕྱིས་སུ་ང་འདི་ཐུག་མ་རག་སེམས་ཤིག་ཁོ་རང་གཤེགས་པའི་སྒང་འདྲ་ཡ་ལེའུ་གཉིས་པ་དེ་ད་གཤམ་མེད་ཀྱི་སྡོམ་གྱི་ལེ་ཚན་གཉིས་ཤིག་ཡོད་མ་གཏོགས་ཚར་འགྲོ་ཡོད། ཨ་ནི་ཁོང་གཤེགས་སོང་ང་ཚར་ཡོད་མ་རེད། ཨ་ལས་ཁོའི་གཤེགས་དུས་སྒང་ལ་ནི་གནས་སྟངས་དེ་ག་འདྲས་ཆགས་ཡོད་ན། ཁྱེད་རང་གི་ཅིག་གཤེགས་དུས་ཀྱི་སྐབས་ཀྱི་དེ་འདྲའི་གི་མཇལ་ཡོད་ན་སྐབས་དེ་གནས་སྟངས་ག་འདྲས་རེད། དེ་གཤེགས་པའི་སྐབས་དེ་ག་རང་ལ་ང་མེད། ལགས་སོ། ང་ད་ལྟ་ཡང་ད་གཞུང་ཞབས་རེད་བ། ས་ཆ་ཤིང་རྟ་འགྲོ་ཁ་བྱུང་རེད། དེ་དུས་དེ་བྱས་ཤག་ཆུ་བསགས་ཤག་ལགས་སོ། ཆུ་བསགས་ནས། ཆུ་བསགས་བྱས་ནས་ཨ་ནི་དེ་ནས་ཆུ་བསགས་པ་ལ་ཡ། ཨ་ནི་བོད་པའི་སྨན་པས་བསྟེན་བྱས་པ་དེ་དེ་དུས་ཡང་རྒྱ་མིའི་སྨན་པ་མེད་འགྲོ། ཅིག་ཟེར་གྱི་འདུག་ཡོང་བྱས་རྒྱ་མིའི་སྨན་པ་དེ་ཁབ་རྒྱབ་ཅིག་བྱས་པ་རེད་ཟེར་གྱི་འདུག་ལགས་སོ་ལགས་སོ། དོན་དག་དེ་རུ་ཡང་ཅིག་དེ་དངོས་ཡོད་ག་རེ་ཡིན་ན་མིན་ན་དེ་འདྲའི་རྐྱེན་བྱས་ནས་དགེ་འདུན་ཆོས་འཕེལ་ལགས་གཤེགས་པ་རེད། དེ་བཤད་ཀྱི་ཡོད་རེད། རེད། ད་དགེ་འདུན་ཆོས་འཕེལ་ཡིན་ན་ཅིག་གཞན་དང་མ་འདྲ་བའི་མཁས་དབང་ཅིག་ད་ཅིག་མང་ཆེ་ཞིག་གིས་ཅིག་གསར་གཏོད་རང་བཞིན་དེ་འདྲ་ཅིག་བརྩི་གི་ཡོད་རེད། ཨ་ནི་ཁྱེད་རང་གིས་དགེ་འདུན་ཆོས་འཕེལ་གྱི་ཅིག་མཛད་རྗེས་དང་དགེ་འདུན་ཆོས་འཕེལ་ཟེར་ཅིག་ག་འདྲ་ཅིག་ཡང་ངོས་འཛིན་གྱི་ཡོད། ད་དགེ་འདུན་ཆོས་འཕེལ་དང་མཛད་རྗེས་ད་གར་ཤོག་རེད། དེབ་མང་པོ་ཐོན་ཡོད་རེད་བ། ལགས། དེབ་ཤོག་ཅིག་དེ་ལ་དེ་རེད། ད་ངའི་ངོས་ནས་ཁོ་རང་གི་ག་རེ་ཟེར་བ་དང་བོད་ཀྱི་རིག་གནས་ད་ཡོངས་རྫོགས་རེད་དེ། ཨ་ནི་སཾ་སྐྲྀ་ཏ་རེད། ཕྱི་རྒྱལ་གྱི་དེ་ཨིན་ཇི་སྐད་ཡིག་མཁྱེན་གྱི་རེད་ད། ལགས་སོ། དེ་འདྲས་ཀྱི་དེ་གནང་བ་རེད། ཅིག་མཁྱེན་མཁན་ཅིག་གི་རེད། མཁྱེན་ཡོན་ད་དགེ་རྒན་ཁོ་རང་ནང་བཞིན་ཁག་པོ་རེད་ང་ཚོ་ད། རེད་རེད། ཕྱིས་སུ་ཡོང་ཁག་པོ་རེད། རེད། ད་དགེ་འདུན་ཆོས་འཕེལ་དགོངས་པ་རྫོགས་དུས་སྒང་ལ་དགུང་ལོ་ཆེན་པོ་རེད་མི་འདུག་བ། རེད་རེད། དགུང་ལོ་ཆུང་ཆུང་རེད། དགུང་ལོ་50་ཟིན་ཡོད་མེད་ཀྱི་སྐབས་དེ་རེད་འདུག་བ། ད་དགེ་འདུན་ཆོས་འཕེལ་ལགས་ང་གལ་ཆེན་པོ་བྱས། ད་རྒྱ་མི་སླེབས་ཡོད་རེད་བ། ལའོ། ད་རྒྱ་མི་སླེབས་ཡོད་རེད། བྱས་ནས། ད་ཁྱོད་རིག་པ་ཡག་པོ་འདུག་འདི་བྱོས། རྒྱ་ནག་བསྒྱུར། ལགས་སོ། རྒྱ་མིའི་སྐད་ཡིག་སློབ་སྦྱོང་བྱས། རྒྱ་མི་རང་གིས་ག་རེ་བྱེད་ཀྱི་འདུག་འདི་བྱས། ཏང་ཡོན་བྱེད་ཟེར་གྱི་འདུག་ཏང་ཡོན་བྱས། འདི་བྱས་མ་ཡིན་གཅིག་མིན་གཅིག་ཁྱོད་འགྲོ་དགོས་རེད་ཟེར། སློབ་སྦྱོང་བྱས་ཧ་གོ་བ་བྱས། བྱས་ནས་ད་རྒྱ་མི་དང་དམག་བརྒྱབ་ནས་ང་ཚོ་ཐུབ་ཀྱི་མ་རེད། ཧ་གོ་བ་བྱས། རྒྱ་མི་དང་འཆམ་པོ་བྱས། འཆམ་པོའི་ངང་ནས་ཨ་ནི་ག་འདྲས་བྱས་ནས་བོད་དང་རྒྱ་མི་མཉམ་དུ་ཨ་ནི་ཅིག་གིས་ད་བོད་པ་སོ་སོ་བོད་པས་འཛིན་སྐྱོང་བྱེད་ཡག་དང་རྒྱ་མི་དེ་འདྲའི་བོད་ལ་ཡང་རྒྱ་མིའི་དབང་སྒྱུར་དེ་མིན་པ་ཞིག་དེ་ཐབས་ཤེས་ག་འདྲ་མཁས་པོ་ཅིག་བྱེད་དགོས་རེད། འོ་དེ་ཅིག་གསུངས་པ་རེད། ལགས་སོ། སྐབས་དེ་ལ་ད་བཙོན་ཁང་ནང་ནས་བཞུགས་ཡ་རེད། དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་བ། ཡིན་པ་ཡིན་ན་དགེ་འདུན་ཆོས་འཕེལ་གྱིས་ཅིག་ཆབ་སྲིད་ཀྱི་དགོངས་པ་ཅིག་ཐུགས་དགོངས་བཞེས་ཀྱི་འདུག་བས། སྐབས་དེ་ལ་ད་བོད་གཞུང་གི་ཅིག་ཆབ་སྲིད་ཀྱི་དགོངས་པ་འགྱུར་བ་གཏོང་ཡ་ར་དེ་འདྲའི་སྐོར་ལ། གཞུང་ལ་ཡང་ཐད་ཀར་དེ་འདྲ་ད་འབྲེལ་བ་མི་འདུག་ལགས་སོ། ཡིན་ནའི་ཁོ་རང་གིས་ག་རེ་ཞུ་དགོས་རེད། ད་དེབ་ཐེར་དཀར་པོ་བཟོ་ཡག་གི་མ་ཚང་དེ་གས་དེ་གི་ཡིག་ཆ་ཚང་མ་ལ་གཞུང་གིས་བླངས་པ་རེད་བ། དེ་ནས་སྐབས་དེ་ར་ཧོར་ཁང་འདུག་ཨང་། ལགས། དེ་ཁོ་རང་སྦྱིན་བདག་བྱེད་ཀྱི་འདུག་ལགས་སོ། དེ་ནས་ཚ་སྤྲུལ་ཚང་གི་ཨ་བོ་ལགས་ཟེར་མཁན་ཞིག་ཡོད། ལགས་སོ། ཁོ་རང་སྦྱིན་བདག་རེད། བྱས་ནས་ཨ་ནི་ད་དགེ་འདུན་ཆོས་འཕེལ་ལགས་ང་བསླབ་བྱ་གཅིག་ལ་འདི་རེད་འདི་བྱས། དེ་ནས་བོད་ལ་ཡར་ཡོང་། དེ་བོད་ཀྱི་ས་ཆ་ག་ས་ག་འགྲོ་ཐུབ་ན་ཡག་པོ་ཞིག་བྱས། དེ་ནས་རྒྱ་གར་ལ་ཕྱིན། ཨ་ནི་དེ་ནས་དབྱིན་ཇི་ལུང་པ་ཕྱིན། ཕྱི་རྒྱལ་ལ་འགྲོ་དགོས་རེད་ཟེར། དེ་དགེ་འདུན་ཆོས་འཕེལ་ལགས་ང་བསླབ་བྱ་བརྒྱབ་པ་རེད། ལགས་སོ། ད་དགེ་འདུན་ཆོས་འཕེལ་ལགས་ཧོར་ཁང་ལ་འབྲེལ་བ་དམ་པོ་བྱས་པ་ཁྱེད་རང་གིས་གསུངས་སོང་བ། རེད་རེད། ད་ཧོར་ཁང་ཚང་གི་དགེ་འདུན་ཆོས་འཕེལ་གྲོངས་ཚར་ནི་གི་ཕལ་ཆེར་སྤྱི་ལོ་1980དེའི་ནང་དགེ་འདུན་ཆོས་འཕེལ་གྱི་ཅ་ལག་དེ་ཚོ་ཕར་རེབ་གོང་གི་དགེ་འདུན་ཆོས་འཕེལ་གྱི་ཚ་བོ་གཡུང་དྲུང་རྒྱལ་ལ་ཕར་རྩིས་སྤྲད་ཤག་ཨ་ནི་ཅིག་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་གི་མ་གདན་ཁ་ཤས་ཡོད་རེད། ཨ་ནི་དེ་འདྲའི་གི་ལག་བྲིས་ཀྱིས་བྲིས་པའི་དེ་འདྲའི་གི་དེབ་ཆ་མང་པོ་ཅིག་དང་ཨ་ནི་སྒམ་ཅིག་ཡོད་རེད། ཨ་ནི་ད་དེ་ཡང་དུས་ཚོད་གང་གི་འདུག་བ་མཚམས་འཇོག་དགོས་བྱུང་སོང་། རེད་རེད་རེད། དེ་རིང་ན་ཆེན་ངག་དབང་དོན་གྲུབ་དགེ་འདུན་ཆོས་འཕེལ་གྱི་དངོས་སློབ་ཀྱིས་ད་སྐབས་དེའི་དགེ་འདུན་ཆོས་འཕེལ་གྱི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། དགའ་པོ་བྱུང་། ཐུགས་རྗེ་ཆེ། ང་གོ་གི་དེ། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས། རྣམ་པ་གཉིས་ཀ་བཀའ་དྲིན་ཆེ། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་བ་ཡིན། ད་གཞུག་ནས་བོད་ནང་གི་གླུ་བ་གྲགས་ཅན་བདུད་བྷེ་གིས་བླངས་པའི་དགེ་འདུན་ཆོས་འཕེལ་ཞེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། སྔོན་བྱོན་མཁས་པའི་ཡང་རྩེ་དགེ་འདུན་ཆོས་འཕེལ། ད་ལྟའི་རིག་པའི་དཔའ་བོ་དགེ་འདུན་ཆོས་འཕེལ། མ་འོངས་གངས་རིའི་རྒྱན་གཅིག་དགེ་འདུན་ཆོས་འཕེལ། བོད་འདིར་སླར་ཡང་བྱོན་ཅིག་དགེ་འདུན་ཆོས་འཕེལ། རྒྱལ་ཁམས་རིག་པའི་སྐོར་བའི་དགེ་འདུན་ཆོས་འཕེལ། ལེགས་བཤད་མཛོད་དུ་སྤུངས་པའི་དགེ་འདུན་ཆོས་འཕེལ། རྣམ་དཔྱོད་འགྲན་ཟླ་བྲལ་བའི་དགེ་འདུན་ཆོས་འཕེལ། ཚན་རྩལ་རིག་པའི་དཔལ།